ཚེ་ཡང་འདུ་ཤེས་བཏང་བ་ཚེ། སྒྱུ་མའི་ལུས་འདི་བོར་བ་གྱུར་མ་ཐག་ཨོ་རྒྱན་མཁའ་འགྲོ་འདུ་བའི་ཞིང་ཁམས་སུ། སྐད་ཅིག་ཉིད་ལ་རྫུས་ཏེ་སྐྱེ་བར་ཤོག་དེ་ཚེ་ཨོ་རྒྱན་བླ་མས་རྗེས་བཟུང་ནས། ཡེ་ཤེས་མཁའ་འགྲོའི་ཚོགས་དང་ལྷན་ཅིག་ཏུ། ཟབ་མོའི་ཆོས་ཀྱི་དེ་ཉིད་རབ་བསྒོམས་ནས། ཆོས་ཉིད་བདེན་པ་མངོན་སུམ་མཐོང་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོའི་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དང་ཆོ་གའི་ཚུལ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོས་བརྒྱན་པའི་ཞིང་གྲུབ་སྟེ། ངན་སོང་གནས་རྣམས་མ་ལུས་སྟོང་བར་ཤོག་བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ།